about myself today. Thinking how I changed. How I really don't care if you are or if you don't stay. Now I'm feeling those ཨ་མ་དང་ནམ་མཁའ་བོད་སྐད་རྒྱག་ད། But I don't wanna cry. ནམ་མཁའ་བོད་པ་ར། ནམ་མཁའ་ཨ་ནི་དེ། ཇ་འཐུང་ར། བག་ལེབ་ཟ་གི་ར། ཁྱོད་བོད་པ་ཡིན་པས། བོད་པ་ཡིན་མིན། Yes. བོད་པ་ཡིན་ན་ག་བཅུག་རེད། བག་ལེབ་ག་འདི་ཟ་བ་ད། སྟོན་ད། བོད་པ་བག་ལེབ་ག་འདི་ཟ་བ་ད། དེ་བག་ལེབ་དེ་ད། བོད་པ་ཡིན་ན་བག་ལེབ་ཟ་བ་ད། ཇ་འཐུང་། སི་པན་ཟ་བ། ཨ་ཟ། ཨ་ནི་དེ། རྒྱལ་བ་རིན་པོ་ཆེ་ལ་ག་རེ་ལབ་རེད། སྐྱབས་སུ་མཆི་ཞུ་ར། སྐྱབས་སུ་མཆི་ག་འདྲ་བྱེད་རེད། མིག་བཙུམ་གི་མ་རེད། སྐྱབས་སུ་མཆི་ལབ་ན་བོད་པ་ར། བོད་པ་ར། ཨ་ནི་བོད་སྐད་ཡག་པོ་རྒྱག་ལ། བོད་སྐད་རྒྱག་བོད་པ་ཡིན་པས། Yeah. བོད་པ་ཡིན་ར། བོད་པ་ཡིན་ན་ག་བྱེད་རེད། མགོ་ནས་ལབ་ད་མགོ་ནས། ནམ་མཁའ། ཨ་ནི་སྐྱབས་སུ་མཆི་བྱེད་ར། སྐྱབས་སུ་མཆི། ནམ་མཁའ། གོང་ས་མཆོག་ལ་ག་འདྲ་བྱེད་རེད། གོང་ས་མཆོག་ལ། སྐྱབས་སུ་མཆི་ལབ་ད། ནམ་མཁའ། སྐུ་ཞབས་ལགས་ལ་ག་ལབ་རེད། སྐུ་ཞབས་ལགས་ལ་ག་འདྲ་ལབ་ཀྱི་རེད། ནམ་མཁའ། དེ་ལྟ། དེ་ལྟ་ཤིང་ལྟ། སྐུ་ཞབས་ལགས་ལ་ག་ལབ་རེད། ལག་པ། སྐུ་ཞབས་ལགས་ལ་ལག་པ་ག་འདྲ་བྱེད་རེད། Right. སྐུ་ཞབས་ལགས་ལ་ལག་པ་ག་འདྲ་བྱེད་ཁྱེད་གཉིས་ཀྱ། དེ་ཁྲིད་མ་བཞག་དེ་བྱམས་བརྩེ་དེ་གི། གཉིས་ཀྱ་ཕ་གིར་བསྡད་ཕ་གིར་བསྡད། སྐུ་ཞབས་ལགས་ལ་ག་འདྲ་བྱེད། ལག་པ་ལག་པ་ལག་པ། ད་ང་ཁྲིད་མི་ད་ཨ་ནི། ག་ལབ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ར། ག་འདྲས་ལབ་ར། བཀྲ་ཤིས་བདེ་ལེགས། ནམ་མཁའ་ག་འདྲས་ལབ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ད། ཨ་ནི་བག་ལེབ་ཟ་བ་ར། ནམ་མཁའ་བོད་པ་ར། བོད་པ་ཡིན་ན་བག་ལེབ་ཟ་བ་ར། བག་ལེབ་ཟ་བ་ཇ་འཐུང་ར། བཀྲ་ཤིས། བཀྲ་ཤིས། སྒྱུ་མ་ཟད་པར་ཆུ་བུར་དང་། རྨི་ལམ་ལྷ་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་དག་ལྟར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་བདག་གང་དག་ལ། ཕྱི་ཡི་བར་ཆད་ཕྱི་རུ་སེལ། ནང་གི་བར་ཆད་ནང་དུ་སེལ། གསང་བའི་བར་ཆད་དབྱིངས་སུ་སེལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་མནྡྷེ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པའི་ཚེ། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་ཕྱིར། ཐར་པའི་ལམ་ལ་ཀུན་ཏུ་འཛུད། བོན་གྱི་བསྟན་པ་ནུབ་ཕྱོགས་སུ། དྲི་མེད་རིན་ཆེན་གཏེར། ཁྱོད་དེ་སངས་རྒྱས་ས་ལ་འགོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ། ཨེ་པ་སངས། ཨ་ཕྱི་ལོགས་འགྲོ་མེད། ད་དེ་དེ། ཨ་ནི་ངན་ཁྱོད་འགྲོ་ཚར་སོང་ཅིག་དེ་བ་ཅིག་ཨོ་རྣམ་པ་ལྷན་རྒྱས་ཚོ་དཔག་བསམ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་འོད་ཤང་བག་ལེབ་ལ་ད་མཉེས་པོ་ཞེ་པོ་ཡོད་ཀྱི་རེད་བ། ཨ་ནི་འོད་ཤང་བག་ལེབ་དེ་ད་ངས་ཀྱི་སྤྱིར་བཏང་ང་རང་ཁ་ལག་བཟོ་ཡ་ལ་དགའ་པོ་ཞེ་པོ་ཡོད་རེད་བ། ཡིན་ནའི་ཅིག་ཁ་ལག་སྤྱིར་བཏང་བཟོ་ཡ་ལ་དོ་སྣང་ཡང་ཆེན་པོ་ཡོད། ཨ་ནི་ཁ་ལག་ཟེར་མཁན་དེ་ག་དུས་ཡིན་ནའི་ཅིག་ཞིམ་པོ་ཞིག་སྤྲད་ན་བསམ་བྱས། ཞིམ་པོ་བཟོས་ཐུབ་ན་བསམ་བྱས་འབད་བརྩོན་བྱེད་ཀྱི་ཡོད་ར། ག་དུས་ཡིན་ནའི། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ལྟ་བུ་འདུག་བྱས་ན་འོད་ཤང་བག་ལེབ་དེ་སྔོན་མ་ཡག་པོ་བཟོས་ཤེས་མེད། དམིགས་བསལ་གྱི་ད་ལྟ་འོད་ཤང་བག་ལེབ་བཟོ་ཡས་ཀྱི་གནད་འགག་ཅིག་ཡོད་རེད་བ། རེ་སི་པི་དེ་ངས་ཀྱི་སེམས་ནང་བཅད་མྱངས་མེད། གང་ཟེར་ང་ཚོ་བོད་པ་རོབ་ཚོད་རོབ་ཚོད་ཚོད་དཔག་བྱས་ནས་བཟོ་ཡས་ཀྱི་གོམས་གཤིས་ཆགས་བསྡད་ཡོད་དུས་ཙམ་པ། ཨ་ནི་འོད་ཤང་བག་ལེབ་ད་རིང་ཡག་པོ་ཆགས་ན་སང་ཉིན་ཡག་པོ་ཆགས་མི་འདུག་ར། སང་ཉིན་ཡག་པོ་ཆགས་སོང་ན་ཡང་ཟླ་བ་གཅིག་རྗེས་ལ་འགོ་ནས་བཟོས་ན་ཡང་ཞིམ་པོ་ཆགས་མི་འདུག་ད་ད་རིང་ང་རང་གིས་ད་ཁ་སང་ནས་ཅིག་འོད་ཤང་བག་ལེབ་བཟོས་བཟོས་ནས་ར། བཟོས་ཟ་བྲོ་བ་ལྟ། བཟོས་ཟ་བྲོ་བ་ལྟ། སོ་སོ་སྐྱེ་དམན་ལ་བྲོ་བ་ལྟ་བཅུག་ ཨ་ནི་སོ་སོའི་གི་གྲོགས་པོ་གྲོགས་མོ་ལ་དྲི་བ་ལྟ་ཆོག་ར་ཞིག་ད་ག་རེ་ད་ང་རང་གི་ཅིག་ག་ལབ་དགོས་རེད། སོ་སོ་ལ་གདེང་ཚོད་ཅིག་སླེབས་སོང་ར། འོད་ཤམ་བྷ་ལའི་སྤྱི་བཏང་ཞིམ་པོ་བཟོས་ཡོད་ར། ཞིམ་པོ་བྱས། དེ་ནང་བཞིན་གྱི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་བཙན་བྱོལ་བོད་པའི་བཙན་བྱོལ་ནང་ལོགས་ལ་ཡང་ད་ཞལ་ལག་ལ་བོད་པ་ཟེར་མཁན་དེ་ཡང་ཁ་ལག་ཟ་ཡ་ལ་དགའ་པོ་ར། འཛོམས་འཛོམས་དང་ཐ་ཐ་དེ་འདྲ་ལ་ཡང་ཁ་ལག་དེ་འདྲ་དམིགས་བསལ་དགའ་པོ་རེད། དེ་ག་ལ་འོད་ཤམ་བྷ་ལའི་དེ་ཡང་འཛོམས་འཛོམས་དང་དེ་འདྲའི་ག་ལ་དཔེ་མཉེས་པོ་ཡོད་ར། ལྷག་པར་དུ་ད་ལྟ་ཕྱི་ལོགས་ལ་པིག་ནིག་དང་དེ་འདྲའི་འགྲོ་དུས་ཙམ་པ་འོད་ཤམ་བྷ་ལའི་བྱས་ཨ་ལུ་བྱས་སི་པན་མི་སུ། ད་རིང་ངེད་ཀྱི་འོད་ཤམ་བྷ་ལའི་གི་རེ་སི་པི་མ་བཟོས་ནས་བཟོ་སྟངས་བྱོས་རོགས། དེ་འགྲེལ་བཤད་ཞིག་རྒྱག་ཆོག་པ་བྱེད་ཞུ་ཡིན་ར། ཨ་ནི་ངས་དང་པོ་ཉིད་དྲི་བ་ཞིག་བལྟ་རོགས། ནང་ལོགས་ཀྱི་སི་ད་ར། ཡ་ཡོད་ཞིབ་པོ་བྱ་ཞིག་དངོས་གནས་ཡག་པོ་ཆགས་ཤག་འདི་ཡ། ང་རང་སོ་སོ་བཟོ་རྒྱུ་གི་བསྐྱལ་བ་ཙམ་མ་རེད་བ། བསྐྱལ་བ་མ་ཡིན། ཅིག་རྣམ་པ་ཚོ་ཐུགས་སྨོན་གསོས་ན་བསམ་སོང་བ། ཅིག་ཁྱེད་རང་ཚོ་ཅིག་ཤེས་ཐུབ་ན། ཡང་ཁྱེད་རང་ཚོ་ལས་ངས་ཞིམ་པོ་ཟ་བ་ཟ་ཡ་ར་བ་ནང་བཞིན་ཁྱེད་རང་ཚོ་ལས་ཡ་ཅིག་ཡོད་ར། ཞིམ་པོ་ཟ་ཡ་གི་འབད་བརྩོན་བྱེད་ན། ད་ལྟ་འོད་ཤམ་བྷ་ལའི་བཟོ་ཡ་གི་གཙོ་བོ་དེ་རྒྱུ་ཆ་དེ་ག་རེ་དགོས་འདུག་ཟེར་ན། མེ་སྟག་ཡོད་ར། All purpose མེ་སྟག་བྱས། ཨ་ནི་དེ་ནང་ལོགས་ལ་ཚྭ་ཏོག་ཙམ་རྒྱབ་ར། དེ་ནས་ཅི་ནི་ཏོག་ཙམ་རྒྱབ། ཅི་ནི་ཏོག་ཙམ་མང་ཟོས་ན་ཡང་ཁོ་བྲོ་བ་ཁ་ལ་བྲོ་བ་ཏོག་ཙམ་མངར་མོ་ཞིག་སླེབས་འདུག་ཡང་འོ་དེ་གི་ཡང་བྲོ་བ་ཡག་པོ་ཞིག་སྟོན་གི་འདུག་ར། ཨོ་ཁེ། མེ་སྟག་ནང་ལོགས་ལ་ཚྭ་ཏོག་ཙམ་རྒྱབ། ཨ་ནི་ཅི་ནི་ཏོག་ཙམ་རྒྱབ་ར། ཅི་ནི་རྒྱབ་ཚར་ནས་ཨ་ནི་བེ་ཀིང་པོ་ཌར་ཡོད། བེ་ཀིང་སོ་ཌ་མ་རེད། པོ་ཌར། པོ་ཌར་དེ་ཏོག་ཙམ་ཤོད་ར། ཁོ་ཚོ་དེ་གས་དེ་དཀྲུག་དཀྲུག་ཡག་པོ་དང་མིག་སི་ཡག་པོ་བྱེད། མིག་སི་ཡག་པོ་བྱེད་ཚར་སོང་ན་ཨ་ནི་ཨོ་ལིབ་ཨོ་ཡིལ་སྣུམ་དེ་འདྲ་ཞིག་མང་སི་སི་གཏོར་ར། གཏོར་བྱས་ཡང་མིག་སི་ཡག་པོ་ཞིག་བཏང་། མིག་སི་ཡག་པོ་ཞིག་བཏང་བྱས་ཨ་ནི་ཁོ་ང་ཚོ་ཀོང་ཀོང་བཟོ་ཡོད་ཨ། ད་ལྟ་ཨ་ཊ་མ་བརྫིས་སྔོན་ལ་ཆུ་བླུགས་ཡོད་ཨ། དེ་ནང་བཞིན་དེའི་སྔོན་ལ་ཡིས་ཉུང་ཉུང་ཅིག་ད་ལྟ་ཌྲའི་ཡིས་ཡོད་ར། ཨི་ཛི་ཌྲའི་ཡིས་པེ་ཀེཊ་ནང་བླུགས་འདུག་ར། དེ་འདྲའི་ཤོག་ཆག་ཅིག་ཁ་ཕྱེ་བྱས། ཐ་བ་ཅིག་ནང་ལོགས་ལ་ཆུ་དྲོད་འཇམ་བཟོ་རེ་བླུགས། དེ་ནང་ལོགས་ལ་ཡིས་དེ་སྦངས་བཞག་ད་ར་བ། ད་དེ་མང་ཉུང་། ཨ་ནི་ཡིས་དེ་སྐར་མ་10་སྦངས་བཞག་ན་ཁོ་ཡིས་ཀྱི་དེ་ལངས་གི་འདུག་ཨ། ཚིལ་དེ་ལངས་གི་འདུག་ཨ། ཚིལ་ལངས་དུས་ཙམ་པ། ཨ་ནི་ཚིལ་མ་ལངས་སྔོན་ལ་ད་ནི་ད་ལྟ་མེ་སྟག་ཨ་ནི་མིག་སི་བྱས་བཞག་རྒྱུ་ཡོད་ར་བ། མེ་སྟག་མིག་སི་བྱས་བཞག་རྒྱུ་དེ་ནང་ལོགས་ལ་འོ་མ་ཏོག་ཙམ་བླུགས། འོ་མ། ད་འོ་མ་དེ་གི་བྲོ་བ་ཡག་པོ་དང་ཨ་ནི་ཚོས་གཞི་ཡག་པོ་བཟོ་འདུག་ཚོན་མདོག་ཏོག་ཙམ་དཀར་དཀར་བཏང་འདུག་འོ་མ་དེ་གི་ཡག་པོ་བརྫིས། འོ་མ་ཡག་པོ་བརྫིས་ཚར་སོང་ན་འདི་ག་ལ་ཡིས་ཆུ་སྦང་རྒྱུ་ཡོད་ར། དེ་ཡིས་དེ་དཀྲུག་དཀྲུག་ཡག་པོ་བཏང་། ཁོ་དེ་བླུགས། ཨ་ནི་ཡག་པོ་བརྫིས་ར། ཏོག་ཙམ་སླ་སི་སི་བཟོ་བརྫིས་དེ་ར། སླ་སི་སི་བརྫིས། ཡག་པོ་ཅིག་བརྫིས། ད་ཡིན་ནའི་ཡང་སླ་བོ་ཞེ་པོ་བརྫིས་ཡ་ཡོད་མ་རེད། ད་ང་ཚོ་པགས་བརྫིས་དུས་རྒྱུན་དུ་ནས་སླ་སི་བརྫིས། སླ་སི་བརྫིས་ཚར་སོང་ན་ཨ་ནི་ཁོ་དེ་སྣུམ་གཅིག་གཏོར་ར། ཨ་ནི་ཁོ་པགས་དེ་ཨ་མདའ་ག་ལ་ཡག་པོ་བྱས་གཅིག་བརྫིས་བྱས། ཨ་ནི་ཕ་གིའི་དེ་སྐར་མ་སུ་དེ་ཕྱེད་ཀ་སྐར་མ་45་དེ་མེ་སྟག་དེ་བསྙལ་བཞག་དེ་ར། ད་མེ་སྟག་དེ་ཡིན་ནའི་ཡར་ལངས་དུས་ཧ་གོ་གི་རེད། ཁོ་རང་ལངས་ཡག་ཁ་ཆེ་ཡར་འབོད་དེ་ར། འབོད་དུས་ཙམ་པ་ད་ཡག་པོ་ཞིག་ལངས་ཡོད་རེད། ད་འབོད་པ་དེ་ལམ་སང་ཁོ་རང་སྣུམ་ཉུང་ཉུང་ཅིག་དང་ཚལ་སླང་ཅིག་དང་ཡག་པོ་ཞིག་སྐྲག་ད་ར། སྐྲག་དུས་ཙམ་པ་བྲེལ་བ་མ་བྱེད་པ་བྱས་གཅིག་གཅིག་བྱས། ལེབ་ལེབ་བཟོས་དུས་ཏོག་ཙམ་མཐུག་བཟོས་ར། ཆུང་ཆུང་བྱས། བཟོ་ལྟ་ཆེ་ཆུང་ད་ག་རང་བྱུང་བྱས། ཆུང་ཆུང་བྱས། ཆུང་ཆུང་བྱས་ར། ཆུང་ཆུང་བཟོས་ཚར་སོང་ན་ཨ་ནི་ཁོ་ལེབ་ལེབ་ཡག་པོ་བརྫིས་ད། བག་ལེབ་ཡག་པོ་ཨེ་འདྲ་བཟོས་ར། བག་ལེབ་ཨེ་འདྲ་བཟོས་བྱས། ཨ་ནི་ཁོ་སྣུམ་ནང་བླུགས། སྣུམ་ནང་བླུགས་པ་དེ་ད་ལྟ་ང་ཚོ་གི་སྐྱོགས་ཡོད། སྐྱོགས་དེ་གི་དེ་སྣུམ་སྒང་ལ་ཨེ་འདྲ་ང་ཚོ་བོང་གུ་ཨམ་ཅོག་བཟོས་དུས་ཙམ་པ་སྣུམ་བོང་གུ་ཨམ་ཅོག་སྒང་ལ་ཨེ་འདྲ་གཏོར་བ་ནང་བཞིན་བག་ལེབ་དེ་ག་ཨེ་འདྲ་གཏོར་ད་ར། ཁོ་ཡར་འབོད་ལུས། འབོད་དུས་ཙམ་པ་ཨ་ནི་ཨ་ལོ་གཞི་ནས་རྒྱབ། རྒྱབ་དེ་དེ་བྷ་རའུ་ནི་འདྲ་བྱས་ར། ཨ་ནི་འདྲ་ཟེར་འདྲ་བྱས་ནས་ཨ་ནི་འདི་བཙོས་ད་ར། འདི་འདྲའི་ནང་བཞིན་དངོས་གནས་ཁོ་རང་ཞིམ་པོ་ཞེ་པོ་ཆགས་འདུག་ད། འོ་ལགས་སོ། ལ་ལ་ཡིན།